ཅི་འདྲ་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་རྒྱ་གར་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་རྒྱ་གར་གྱི་ཁྲལ་གྱི་ལག་ཁྱེར། པེན་ཀཱརޑ་དང་ངོ་སྤྲོད་ཀྱི་ལག་ཁྱེར་ཨ་དྷར་ཀཱར་གཉིས་ནི་ཕར་ཚུར་མཐུད་དགོས་ཀྱི་ཡོད་པ། ད་དེའི་ཨ་དྷར་ཀཱར་གྱི་ད་ལྟའི་ད་ང་ཚོའི་ཕོམ་ལབ་དགོས་རེད། དྲ་ཚིགས་ནང་ལོགས་ཡ་པེན་ཀཱར་གྱི་ཨང་གྲངས་བླུག་དགོས་ཀྱི་ཡོད་པ་དང་། པེན་ཀཱར་གྱི་ད་ལྟའི་ངོ་ཤོག་ནང་ལོགས་ཡ་ཨ་དྷར་ཀཱར་གྱི་ཨང་གྲངས་བླུག་དགོས་ཀྱི་ཡོད་པ། དེ་འདྲ་གི་ལས་གཞི་གཅིག་མ་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་ད་མང་ཆེ་གི་དུས་ཚར་ཡོད་ཀྱི་རེད། ད་ད་ལྟའི་པེན་ཀཱར་བེད་སྤྱོད་བཏང་སྟངས་དང་འབྲེལ་བའི་ཐོག་ནས་2026གི་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། ད་ལྟ་བ་ཇེཊ་སེག་ཤན་ལབ་དགོས་རེད། ད་ཉིན་ཚོགས་ཡོད་པ་དེ་གི་ནང་ལོགས་ཡ་ད་ལྟའི་ཁྱེད་རང་གི་མོ་ཊ་དེ་འདྲའི་ད་ག་འདྲ་འབུམ་5གི་གང་ལ་ཉོ་གི་ཡོད་ན་པེན་ཀཱར་ངེས་པར་དུ་དགོས་ཀྱི་ཡོད་པ། པེན་ཀཱར་མེད་པ་ནི་ཁྱེད་རང་མོ་ཊ་ཉོ་ཆོག་མ། ད་ག་འདྲ་དེ་གཅིག་བྱས། དེ་ནས་ལོ་གཅིག་གི་ནང་ལོགས་ཡ་པེ་ཤ་ཡར་མར་བཏང་ཡ། ད་དངུལ་ཁང་བརྒྱུད་ནས་བླུག་ཡ། སོ་སོ་དངུལ་ཁང་གི་ཨེ་ཁའུན་ཊི་རེད་རོ། དེའི་ནང་ལོགས་ནས་འབུམ་10ལས་མང་ང་ཡར་མར་འགྲོ་གི་ཡོད་ན། ནི་དེ་ལ་ངེས་པར་དུ་པེན་ཀཱར་མཐུད་དགོས་ཀྱི་ཡོད་པ། ད་ནམ་རྒྱུན་ང་ཚོ་འདི་བྱས་ཡོད་རེད། སྒོར་མོ་50000ལས་མང་ང་བླུགས་ན་པེན་ཀཱར་མཉམ་དུ་སྟོན་དགོས་ཡ་བྱས་ཡོད་རེད། དེ་ང་ཚོ་ཕལ་ཆེར་མཁྱེན་གྱི་ཡོད་རེད། མང་ཆེ་བ་ཅིག་གིས། དེ་གཅིག་རེད། ད་ནང་བཞིན་ཟ་ཁང་དང་མགྲོན་ཁང་དེ་འདྲ་ཡ་བསྡད་བྱས་ནི་འབུམ་1གི་འགྲོ་སོང་བཏང་ཡོད་ན། ད་སྐར་མ་ལྔ་ཅན་འདྲ་བོ་ལ་བསྡད་བྱས་དེ་ནས་རྫིག་པོ་འདྲ་བོ་བྱས་ན་ད་འབུམ་1འགྲོ་གི་ཡོད་ཀྱི་རེད་བ། འོ་དེ་ཚོ་ལ་ཡང་མཉམ་དུ་པེན་ཀཱར་ཡིན་གཅིག་མིན་གཅིག་མཐུད་དགོས་ཀྱི་ཡོད་པ་རེད་བ། པེ་ཤ་སྤྲད་པའི་མཉམ་དུ་ད་ཁྱེད་རང་གིས་ཕ་གིའི་ཨ་དྷར་ཀཱར་བཏོན་ནས་མིང་ལེན་ཡོད་རེད། དེ་མཉམ་དུ་པེན་ཀཱར་མཐུད་དགོས་ཀྱི་ཡོད་པ་དེ་འདྲ་བྱས་རེད་དེ་ཤག་ཨ་ནི་ད་ནང་བཞིན་ད་ང་ཚོའི་ཁང་པ་ས་ཆ་ཞིང་ཁ་ད་དེ་འདྲས་ཀྱི་པོ་རོ་པར་ཊིས་ལབ་ད། འོ་དེ་འདྲས་ཀྱི་རིགས་དེ་འབུམ་20གི་གོང་ལ་ནི་ཕར་ཚོང་ཚུར་ཚོང་བྱེད་ཀྱི་ཡོད་ན། ཉོ་གི་ཡོད་ན་རེད། བཙོང་གི་ཡོད་ན་རེད། དེ་དུས་ཡང་པེན་ཀཱར་ངེས་པར་དུ་དགོས་ཀྱི་ཡོད་པ། ད་དེ་འདྲ་གི་གནས་ཚུལ་བཅས་བྱས་ཙང་ད་པེན་ཀཱར་དེ་ངེས་པར་དུ་བཟོ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། པེན་ཀཱར་དང་ཨ་དྷར་ཀཱར་གཉིས་མཐུད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་ལྟའི་རྒྱ་ནག་གི་ད་སྔོན་མ་ཡིན་ན་རྒྱ་ནག་ག་རེ་རེད་ལབ་ན་བཟོ་གྲྭ། རྒྱ་ནག་བཟོ་གྲྭ་མང་པོ་ཡོད་ཅེས་ཅ་ལག་འདྲ་མིན་སྣ་ཚོགས་དངུལ་མ་དང་རྫུན་མ་དང་ད་སྣ་ཁ་སྣ་ཚོགས་བཟོ་གི་ཡོད་པ་རེད་བ། ད་ད་ལྟའི་ཆ་འདི་གི་ཚོང་དེ་ཁོ་ཚོ་གི་ཉམས་འགྲོ་གི་ཡོད་པས། ད་རྒྱ་མི་གི་ད་ལྟ་ཡང་ཚོང་གསར་པ་ཅིག་ཡ་སྨན་ཁང་རྦད་ཁོ་རང་ཡག་པོ་བཟོས། གཞུང་གི་སྨན་ཁང་སྒེར་གྱི་སྨན་ཁང་ཡག་པོ་བཟོས་བྱས། སྨན་ཁང་གི་ནང་ལོགས་ཡ་མཐུན་རྐྱེན་ཡག་པོ་བཏང་བྱས། ད་ད་ལྟའི་ཨ་རི་དང་ནུབ་ཕྱོགས་དང་ད་དུ་བ་སྨན་ཁང་གི་འགྲོ་སོང་དེ་ཤུགས་ཆེན་པོ་རེད་དོ། ད་ང་ཚོའི་སྐད་ཆ་གོ་ཡ་འདྲ་བོ་ལབ་ནམ་རྒྱུན་བཤད་ཚུལ་བྱས་ན། ཨ་རི་ནས་སོ་གཅིག་ཕུད་བྱས་ག་རེ་ནས་གཅིག་བྱས་པ་ལས་རྒྱ་གར་ལ་ཡོང་སོ་ཕུད། ཟླ་བ་ཁ་ཤས་འཁྱམས་ཕར་ལོག་འགྲོ་ན་གོང་གཅིག་པ་རེད་ལས་དེ་འདྲ་ཤོར། ད་དེ་དངོས་གནས་ཡིན་ན་མི་ཤེས་ཏེ། སྤྱིར་བཏང་སྔོན་མ་ང་ལས་ཀ་བྱེད་ས་ལ་ཡིན་ན་མི་ཁ་ཤས་ཀྱིས་སོ་ཕུད་ཀྱི་ཡོད། བུ་ལོན་གཡར་ག་སླེབས་རེད། ཁྱད་མཚར་པོ་ཡོད་ད། ང་དེ་ཨ་རི་གི་ཕ་ནན་སི་ནང་ལས་ཀ་བྱེད་རོགས་དཔལ་འབྱོར་གྱི་དེ་ནང་། དེ་བྱེད་དུས་ང་ཚོ་དེ་ད་ཨ་རི་ལ་བུ་ལོན་གཡར་མཁན་ལྟ་བུ། དེ་དུས་སྙིང་རྗེ་ཁ་ཤས་ཀྱིས་དྲིས་འདུག་ང་ཨ་ནི་སོ་གཡར་སོ་ཕུད་ཡ་ཡིན། ཨ་ནི་ང་དེ་ནི་ཁོ་རང་ཚོ་གི་སྒོར་མོ་1500་དེ་འདྲ་གཡར་གྱི། ཁྱད་མཚར་ལ་བསམ་གྱི་ཡོད་བ། ཨ་ནི་ད་ཡང་ག་འདྲ་ཡིན་མི་ཤེས་རེད་བ། ད་དེ་འདྲ་བྱས་ཙང་གི་ད་ད་ལྟའི་གནས་ཚུལ་དེ་ག་རེ་ལབ་ན་རྒྱ་ནག་གི་ད་ལྟའི་ཡང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བརྟག་དཔྱད་བྱེད་ཡ་དང་དེ་ཚོ་ལ་ལས་སླ་པོ་ཞེ་པོ་ཅིག་བཟོ་ཡ། ཨ་ནི་ཁྱེད་རང་ཕ་གི་སྨན་ཁང་རང་ལ་འགྲོ་གི་ཡོད་པ་བྱས། ཨ་ནི་སྨན་ཁང་གི་ད་ཨེ་པོའིན་མེན་ཊི་ལབ་དགོས་རེད། དེ་ཚོ་ལེན་བྱས་འགྲོ་གི་ཡོད་ན་བི་ཟ་ཧྥི་རི་བཟོ་ཡ། ད་དེ་འདྲའི་གི་ལས་གཞི་མང་པོ་ཅིག་སྤེལ་བྱས། ད་ད་ལྟའི་རྒྱ་ནག་གི་ཡང་ནུབ་ཕྱོགས་ལས་གོང་ཁེ་བ་གི་སྨན་གྱི་མཐུན་འགྱུར་རེད། བརྟག་དཔྱད་རེད། དེ་ཚོ་བྱས་རེད། ཨ་ནི་བི་ཟ་ཧྥི་རི་བྱས་དེ་འདྲ་བྱེད་དུས་ད། ཕ་གི་ལ་འགྲོ་ནས་སྨན་ཁང་བརྟག་དཔྱད་བྱས་ནས་འགྲོ་གི་མ་རེད། མགྲོན་ཁང་ལ་བསྡད་ཀྱི་རེད། ཁ་ལག་ཟ་གི་རེད། ཨ་ནི་རྩ་དེ་མི་འདི་དེ་ཉོ་ཆ་རྒྱག་གི་རེད་བ། ད་གང་ལྟར་ཁོ་ཚོ་གི་ཊུ་རི་སི་ཡུལ་སྐོར་སྤྲོ་འཆམ་པ་རང་མ་རེད་དེ། ད་གང་ལྟར་དེ་འདྲའི་གི་ཡང་མང་རུ་བཏང་ཡ་གི་ལས་གཞི་བཅས་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་ཤ་རྩ་བའི་ད་རྒྱ་ནག་ད་ད་ལྟའི་གསར་པ་རེད། རྒྱ་གར་ཡིན་ན་སྤྱིར་བཏང་སྨན་གྱི་ཐོག་ནས་སྨན་པ་ཡག་པོ་ཡོད་རེད། འཕྲུལ་ཆས་ག་ལ་གང་འཚམ་ཡག་པོ་ཡོད་རེད། ད་རྒྱ་གར་ཡི་གོང་ཁེ་པོ་རེད། ཡག་པོ་ཡོད་རེད། ཨོབ་ཤན་ཡག་པོ་ཡོད་རེད། ང་ཚོས་དེང་སང་ཡང་ཐའི་ལེན་ནས་འཆམ་ག་མང་པོ་འགྲོ་གི་འདུག་ཡང་ཐའི་ལེན་དེ་ཡང་དེ་འདྲའི་སྨན་གྱི་བརྟག་དཔྱད་བྱེད་ས་དེ་ཚོ་དཔེ་ཡག་པོ་བརྩི་གི་འདུག་བ། ད་ལྟ་ཕ་གི་དེའི་ཉེ་འཁོར་གྱི་ཨེ་ཤ་ཡ་གི་ད་ཐའི་ལེན་ཁོ་རང་ཚོ་གི་ཉེ་འཁོར་ནང་ལོགས་ནས་ད་ལྟ་ད་མ་ལེ་ཤི་ཡ་ཨིན་ཌོ་ནེ་ཤི་ཡ་ཁ་ཏི་ལུང་པ་རྩ་དེ་མི་འདི་མང་པོ་ཡོད་རེད། དེ་ནང་ནས་ཡང་ཐའི་ལེན་དེ་ཡག་ཤོས་བྱས་བརྩི་གི་ཡོད་རེད། ཡང་ཐའི་ལེན་ནང་འགྲོ་བྱས་ནས་ཕ་གི་རྒྱ་མཚོའི་ཁ་ལ་དང་དེའི་ལམ་ཁ་དཀྱིལ་ལ་དེ་ད་ཟང་ངེ་ཟིང་ངེ་དེ་མ་ཡིན་པ་ཡང་བརྟག་དཔྱད་བཅས་བྱས་ནས་འགྲོ་བ་ཡིན་ན་ཌོ་ལར་150ནས་400་300དེ་འདྲའི་བར་ལ་བརྟག་དཔྱད་ཡག་པོ་ཅིག་ཆགས་ཀྱི་ཡོད་པའི་སྐད་ཆ་འདུག་ད། ཨོ་དེ་གཅིག་རེད། དེ་ནས་ད་བྱང་ཀོ་རི་ཡ་གི་ནང་ལོགས་ཡ་གདུག་རྩུབ་ཆེ་བཞག་དུས། ཨེམ་ནེ་སི་ཊི་ཨིན་ཊར་ནེ་ཤ་ནལ་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཤད་བྱས་པ་བྱས་ན་བྱང་ཀོ་རི་ཡ་གི་ནང་ལོགས་ཡ་ད་གཞོན་སྐྱེས་དེ་ཚོ་དེང་སང་ སྲོག་ཁྲིམས་བཅད་ཀྱི་ཡོད་པ། ད་ནང་བཞིན་ཁོང་ཚོ་ལ་བྲན་གཡོག་བཞག་གི་ཡོད་པ། ད་ནང་བཞིན་བསྐྱར་འདི་ཁ་རོ་སློབ་གསོའི་སློབ་གྲྭ་བཏང་གི་ཡོད་པ་དེ་འདྲའི་གི་གནས་ཚུལ་བཅས་བཤད་དུས། ད་འདི་རྒྱུ་མཚན་ག་རེ་འདུག་ལབ་ན། ལྷོ་ཀོ་རི་ཡ་གི་ད་ལྟའི་གཏམ་བརྗོད་ལྟད་མོ་དེ་འདྲའི་བལྟས་པ་ཡིན་ན་རེད། ད་ནང་བཞིན་ལྷོ་ཀོ་རི་ཡ་གི་ཁེ་པོབ་གི་གཞས་དེ་འདྲའི་ད་བལྟས་པ་ཡིན་ན། ཁོང་ཚོ་ལ་ཉེས་ཆད་དེ་འདྲ་བཏང་དགོས། ད་སྲོག་ཁྲིམས་བཅད་ཀྱི་ཡོད་པ་རེད། བྲན་གཡོག་བཞག་གི་ཡོད་པ་རེད། ཨ་ནི་དེ་བསྐྱར་གསོའི་སློབ་གྲྭ་ལབ་དགོས་རེད། ད་གང་ལྟར་ཁོ་རང་ཚོ་གི་སྲིད་བྱུས་སློབ་གྲྭ་བཏང་བྱས་དེ་ནང་སློབ་གསོ་རྒྱག་དགོས་རེད་བ། དེ་འདྲའི་གི་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཡང་བྱང་ཀོ་རི་ཡ་དེ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་པོ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་བ། ད་ད་ལྟའི་འཇར་མ་ནི་ལ་ཡོད་བསྡད་པའི་བྷར་ལིན་གྱི་ད་ལྟའི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་ལྷན་ཁང་བྱས་པ་རེད། ཁོ་རང་ཚོ་གིས་དེའི་གཅིག་བཏོན་ཏེ་ཤག 2025ལོ་ད་ཞིབ་འཇུག་སྙན་ཐོ་ནང་ལོགས་ཡ་ལྐོག་ཟ་རུལ་སུངས་མང་ཤོས་དེ་སོ་མ་ལི་ཡ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་པ་རེད། ཝེ་ནེ་ཛེ་ལ་ལྷོ་ཨ་མེ་རི་ཁ་ཆགས་བསྡད་ཀྱི་ཡོད་པ་རེད། ཡེ་མེན་ཨ་ཧྥེ་རི་ཁ། ལི་བི་ཡ་དཀྱིལ་ཤར་ཨེ་ཤི་ཡ། ཨི་ཊ་ལི་ཡ། སུ་དཱན། ནི་ཁར་གོ། སི་རི་ཡ། ནི་ད་ཨེ་ཤ་ཡ་ནི་ད་འདི་བྱང་ཀོ་རི་ཡ། ནི་ཨི་ཁུ་ཊེལ། ག་ཡ་ན། ད་འདི་ཚོ་དཔེ་ལྐོག་ཟ་རུལ་སུངས་མང་ཤོས་ཡོད་བསྡད་པ་ལབ་དགོས་རེད། ཞེད་སྣང་ཚ་ཤོས་ཡོད་བསྡད་པའི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་པ་དང་། རྒྱ་གར་ཡིན་ན་འཛམ་བུ་གླིང་ནང་ད་ལྐོག་ཟ་རུལ་སུངས་མང་ཤོས་ཨང་ཀི་91པ་དེ་སླེབས་ཡོད་པའི་གནས་ཚུལ་བཅས་རེད་ཤག་པ་ཀི་སི་ཐན་136། འདུག་སེ་བྱས། ད་ལྐོག་ཟ་རུལ་སུངས་ཉུང་ཤོས་ཀྱི་ལུང་པ་བལྟས་པ་ཡིན་ན་ཌེན་མཱག་ཨང་དང་པོ་བྱས། ཧྥིན་ལན། ཨ་ནི་སིང་ག་པུར་གསུམ་པ། ནིའུ་ཛི་ལན་དང་ནོར་ཝེ་དེ་ཚོ་ཨང་ཀི་བཞི་པ། ད་གང་ལྟར་དེ་འདྲ་གི་གནས་སྟངས་བཅས་རེད་ཤག་རྩ་བའི་ཨེ་ཤི་ཡ་གི་རྒྱལ་ཁབ་ཚང་མ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ད་བརྒྱ་ཆ་འདྲ་བོ་བྱས་ན་50གི་བར་ལ་ཚར་གྱི་ཡོད་པ། ད་ཡིག་རྩིས་རོ་ལྟ་ན་50བར་ལ་ལྷག་བསྡད་ཡོད་པ། ད་འདི་ལ་ན་ཨེ་ཤི་ཡ་གི་ལུང་པ་ན་ད་ལྟ་ཡིན་ན་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཡོད་བསྡད་པ། དམིགས་བསལ་གྱི་ད་ད་ལྟའི་བང་ལ་དེཤ། པ་ཀི་སི་ཐན། ད་དེ་ཚོ་རྙོག་དྲ་མང་པོ་བྱུང་བ་རེད་བ། ཉེ་བའི་ཆར་ལ་བལ་ཡུལ། ཨིན་ཌོ་ནེ་ཤི་ཡ། ཤྲི་ལང་ཀ། ད་དེ་ཚོ་ལ་ཟིང་འཁྲུག་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་གཞུང་མགོ་རྟིང་སློག་པའི་གནས་ཚུལ་བྱུང་བའི་ཁོ་རང་ཚོ་གི་སྙན་ཐོ་ནང་བཀོད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨོ། རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ཕྱོགས་སྒྲིག་བྱས་ནས་ཞུས་པ་ཡིན་ན། ད་ད་ལྟའི་རྒྱ་ནག་གི་གློག་གི་མོ་ཊ་བཟོ་མཁན་ཤུགས་ཆེ་ཤོས་BYDགིས་ཨ་རིའི་སྲིད་གཞུང་ཁྲིམས་གཏུག་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རིའི་སྲིད་འཛིན་ཀྲམ་གྱིས་ཉེ་ཆར་ད་ལྟའི་ད་མོ་ཊ་དང་འབྲེལ་བའི་ཐོག་ནས་ཨོ་ཊོ་ཡ་ཏོ་སི་སྒོ་ཁྲལ་མང་པོ་ཞིག་སྤར་བ་རེད་བ། ད་དེ་ཡར་སྤར་མར་བཅག་ཡར་སྤར་མང་པོ་བྱས་བསྡད་པའི་བར་དེ་ཡ་ད་ལྟ་BYDགིས་ད་ཁྲལ་ཡར་སྤར་དུས་ཁྲལ་དེ་ཡར་སྤྲད། མར་བཅག་དུས་མར་དེ་ཆག་བསྡད་ཀྱི་ཡོད་པ་རེད་དེ། ད་དེ་གི་མཐའ་མའི་ཁ་སང་མཇུག་འབྲས་འདི་དང་འབྲེལ་བའི་ཐོག་ནས་ནི་ཁོ་རང་ཚོ་གིས་ང་ཚོའི་པེ་ཤག་འཕར་མ་མང་པོ་སྤྲད་པ་ཡིན། ད་འདིའི་གུན་གསབ་ཚུར་སློག་དགོས་ཀྱི་ཡོད་ལབ་བྱས་ནི་གང་ལྟར་འདི་གི་ཁྲིམས་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ད་ཁོ་རང་ཚོ་གིས་འདི་གི་ཁྲིམས་གཏུག་ས་གི་ཁུངས་སྐྱེལ་ས་འདྲ་བོ་དེ་རྒྱལ་སྤྱིའི་ཚོང་ལས་ཛ་དྲག་དབང་ཆ་ལབ་དགོས་རེད། ད་འདི་འདྲ་རོ་ལབ་ཀྱི་མེད་འགྲོ། International Emergency Economic Power Act ལབ་ཆོག་དེའི་གི་གཞི་བཟུང་བྱས་བྱས་ཁྲིམས་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱལ་སྤྱིའི་གོ་ལའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་མཁས་དབང་ཨ་ཏི་ཡ་ར་ཐོར་གྱིས་ཁ་སང་སྐད་ཆ་གཅིག་གི་ནང་ལོགས་ཡ། ད་ལྟའི་གྷྲིན་ལན་གྱི་ས་ཐོག་ཡ་ནེ་ཊོ་རེད། རྒྱ་ནག་རེད། ར་ཤི་ཡ་རེད། ད་ཨ་རི་ནེ་ཊོ་ནང་ཡོད་པ་རེད། ད་དེ་ཚོ་འཁྲུག་པ་གཙོ་བོ་ཤོར་ཡ་དེ་ད་ལྟའི་ད་བྱང་གི་འཁྱགས་རོམ་མང་པོ་ཅིག་བཞུར་འགྲོ་གི་ཡོད་པ། ད་གྷྲིན་ལན་གྱི་ས་ཆའི་བརྒྱ་ཆ་འདྲ་བྱས་ན་བརྒྱ་ཆ་60་70ད་འཁྱགས་པའི་འོག་ལ་མནན་བསྡད་ཡོད་པ་རེད་པ། ད་ད་ལྟ་འཁྱགས་པ་མང་པོ་ཅིག་བཞུར་བྱས་དེ་ནས་ཕར་ཕྱེད་ཀ་རྒྱ་མཚོ་ཆགས། ཕྱེད་ཀ་ས་ཐོན་ཡོང་གི་ཡོད་དུས། ད་དེ་ནས་ཕར་ཅིག་འཛམ་བུ་གླིང་གི་ཚོང་ལམ་གསར་པ་ཅིག་རྒྱ་ནག་གིས་ད་སྔོན་མ་ཡིན་ན་རྒྱ་གར་རྒྱ་མཚོའི་འོག་ནས་བསྐོར་བྱས་ནས་སྐོར་ར་ཞེ་པོ་ཅིག་བརྒྱབ་བྱས་ཡ་ཡུ་རོབ་དང་ད་དེའི་ངོས་ཕྱོགས་ལ་ཡར་སླེབས་དགོས་ཀྱི་ཡོད་པ་རེད་པ། ད་ད་ལྟའི་རྒྱ་ནག་གི་རྩེ་ནས་ཕར་ཁ་ཐུག་ར་ཤི་ཡ་གི་སྒང་ནས་ཕར་འགྲོ་བྱས་ནས་ད་ལྟའི་གྷྲིན་ལན་གྱི་ད་དེ་ལ་བབས་ཚུགས་ཅིག་བྱས་བྱས་དེ་ནས་མར་ཁ་ཐུག་ཡུ་རོབ་ལ་འགྲོ་ཡ་ད་ལམ་ཁ་རྦད་ཁོ་ཕྱེད་ཀ་ཞིག་གི་ཐག་ཉེ་འགྲོ་གི་ཡོད་པ་རེད། ད་དེའི་སྒང་ལ་གཅིག་ལྡིར་གྱི་ཡོད་པ་རེད་ཟེར། གཉིས་པ་དེ་ཡ་ད་གྷྲིན་ལན་གྱི་ས་ཡི་འོག་ལ་ད་གཏེར་ཁ་ཞེ་པོ་ཅིག་ཡོད་པའི་ཚོད་དཔག་ཚང་མས་བྱེད་ཀྱི་ཡོད་པ་རེད། ད་དེའི་གི་ཐོག་ལ་ནི་ད་ལྟའི་ཚང་མས་ཀྱི་ད་ཕ་གི་ལ་དམག་གི་དམག་ས་བཟོ་འདྲ་ཆགས་ཡ་གི་ཉེན་ཁ་དེ་དེ་ལ་ཆགས་པ་རེད་ཟེར་བྱས་ཁོ་རང་གིས་འགྲེལ་བཤད་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སེར་གི་ལ་རོབ་ནས་བཤད་བྱས་པ་བྱས་ན། ཨ་རི་གིས་རྒྱ་གར་གཙོས་པའི་རྒྱལ་ཁབ་ཁག་ཅིག་ལ་གནོན་ཤུགས་སྤྲད་བྱས་གང་ལྟར་ཨ་རི་གི་གེ་སི་དང་སྣུམ་ཉོ་དགོས་ཡ་ཐོག་ལ་རྦད་ཁོ་རང་གོང་ཆེ་ཡོད་པ་ན་འདི་ལ་ཉོ་བཅུག་བྱས་ནི་ར་ཤི་ཡ་གི་སྣུམ་གོང་ཡག་པོ་ཡོད་བསྡད་པ་དེ་ཉོ་མ་བཅུག་པ། ད་ནང་བཞིན་རྒྱལ་ཁབ་དེ་ཚོ་སུས་ཀྱིས་ཉོས་པ་ན་འདི་ལ་ཉེས་ཆད་བཏང་ཡ་རེད། ད་ནང་བཞིན་སྒོ་ཁྲལ་སྤར་ཡ་རེད། དེ་འདྲའི་གི་ད་ཁ་ལོ་ཨ་རི་རང་གི་དཔལ་འབྱོར་གྱི་ཁེ་ཕན་གྱི་ཆེད་དུ་ཨ་ནི་འདུག་སེ་གནོན་ཤུགས་སྤྲད་ཀྱི་ཡོད་རེད་ལབ་བྱས་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ དེ་ནས་ད་ལྟའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཛའོ་ཙི། མོ་ཛའོ་ཙི་ཡིན་པ་འདྲ། མོ་ཛའོ་ཙི་ཉེ་ཆར་དུ་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་མཉམ་དུ་སྐད་ཆ་བཤད་པའི་ནང་ལོགས་ཡང་ཨ་ནི་ཁོ་རང་གིས་ད་ལྟའི་རྒྱ་གར་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་ལོགས་ཡང་ཨ་ནི་གཏན་འཇགས་ཀྱི་རྐུབ་བཀྱག་རྩོད་ཡ་འདི་ལ་ནི་ང་ཚོས་ད་བསམ་ཤེས་བྱེད་འོས་པ་ཅིག་རེད་ཟེར་བ། ད་འདིའི་སྒང་ལ་ང་ཚོས་བསམ་བློ་བཏང་ཡ་ཡོད་པ་རེད་ཟེར། ད་འདི་འདྲ་གི་སྐད་ཆ་བཤད་བཞིན་ཡོད་པའི་གནས་ཚུལ་བྱས་རེད་ཤག་རྩ་བའི་ད་ལྟའི་རྒྱ་གར་དང་རྒྱ་ནག་གཉིས་ས་མཚམས་ཀྱི་ཆ་ནས་རེད། ཨ་ནི་ད་ནང་བཞིན་ཚོང་ལས་ཀྱི་ཐོག་ནས་རེད། ད་འབྲེལ་བ་མང་པོ་ཅིག་ཚུར་བཟང་རུ་བཏང་ཡ་གི་ལས་ཀ་བྱེད་ཀྱི་ཡོད་པ། ད་ནང་བཞིན་བྷི་རིགས་ཀྱི་ཚོགས་མི་དང་འབྲེལ་བའི་ཐོག་ནས་ཡང་ཅིག་ལས་ཀ་བཟང་རུ་བཏང་ཡ་ད་དེ་འདྲ་གི་གྲོས་མོལ་ཅིག་འགྲོ་བསྡད་ཀྱི་ཡོད་པ་འདྲ། ད་གང་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་ཤུགས་དེ་ད་ད་ལྟའི་ཨ་རི་ནས་མར་ཕྱིར་འཐེན་བྱས་ཀྱང་ཉམས་འགྲོ་གི་ཡོད་པ། དེ་འདྲ་གི་ཐོག་ནས་ཡང་ཅིག་རྒྱ་གར་ད་འདི་གི་ཚབ་ཡ་ཡ་གི་གཏན་འཇགས་རྒྱལ་ཁབ་ལྔ་ཡོད་པ་རེད། འདི་ནང་ལ་ཡར་བླུག་ཡ་ལ་ད་སྔོན་མ་ཡིན་ན་རྒྱ་གར་འཛུལ་གྱི་ཡོད་ལབ་དུས་རྒྱ་མིས་བཀག་བསྡད་ཀྱི་ཡོད་པ་རེད། ཡིན་ད་ཁ་སང་རྒྱ་མི་གིས་ཏོག་ཙམ་ཅིག་ཁ་ལོག་འདི་ལ་གུས་བརྩི་འདྲ་བོ་ཅིག་བྱས་པའི་རྣམ་པ་ཅིག་སྟོན་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མོ་ཁྲོན་ནི་འདུག་རྒྱ་གར་ལ་སྤྱི་ཟླ་2པའི་ཚེས་17ནས་19བར་དུ་ཉི་མ་གསུམ་རིང་དུ་འཚམས་གཟིགས་ཐེབས་ཀྱི་ཡོད་པ་དང་། འདི་གི་སྐབས་སུ་གཙོ་བོ་ད་ཧྥ་རན་སི་དང་རྒྱ་གར་གྱི་བར་ཡ་ད་འབྲེལ་བ་མང་པོ་ཅིག་གི་ཐོག་ལ་སྐད་ཆ་བཤད་གྲོས་མོལ་བྱས། ད་ནང་བཞིན་ནི་དམག་དོན་གྱི་ཐོག་ལ་འབྲེལ་བ་ཤུགས་ཆེ་རུ་བཏང་ཡ། ད་ནང་བཞིན་ད་སྔོན་མ་ཁོང་ཚོའི་བར་ཡ་གོ་ལག་ཆ་ཅ་ལག་བཙོང་རེས་བརྩི་གི་ཡོད་རེད་པ། ད་དེ་ཚོ་རེད། སྐད་ཆ་མང་པོ་ཅིག་སྒང་ལ་སླེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ལྟའི་ཨི་རན་གྱི་གྲོས་ཚོགས་ནས་ཨི་རན་གྱི་ཨ་རི་མཉམ་དུ་སྐད་ཆ་བཤད་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ང་ཚོས་སྐད་ཆ་བཤད་ཆོག་གི་རེད་ཟེར་བ། དེ་མ་གཏོགས་རྡུལ་ཕྲན་འཕེལ་རྒྱས་བཏང་ཡ་དང་རྡུལ་ཕྲན་བཟོ་ཡ་གི་ཐོག་ལ་ང་ཚོ་ཡང་ལས་ཀ་གཞན་དང་གཞན་གྱི་ཐོག་ལ་བེད་སྤྱོད་བཏང་གི་ཡོད་ཟེར། ད་གང་ལྟར་དེ་གི་ཐོག་ནས་ང་ཚོ་དེ་བཀའ་མོལ་བྱེད་ཀྱི་གནང་གི་མེད་ལབ་བྱས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་དེ་གྲོས་ཚོགས་ནས་དགག་པ་བརྒྱབ་པའི་གནས་ཚུལ་བཅས་རེད། ད་ཁ་སང་ང་ཚོས་གནས་ཚུལ་མདོར་ཙམ་ཞུ་ཡ་ཡ་ད་ལྟ་ཨི་རན་གྱི་ཕོ་གསར་ཕུ་ར་ར་ཧ་མ་དི་ཨ་ནི་ཁོ་རང་གི་བརྙན་ཐུང་བཟོས་བྱས། ཡུ་རོབ་དང་ཨ་རི་དེ་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཨི་རན་ལ་གྲོས་མོལ་མ་བྱེད་ཟེར་བ། ཨ་ནི་དམག་རྒྱབ་རོགས་བྱེད་ལབ་བྱས། ད་གང་ལྟར་ཁོ་རང་འདུག་སེ་བརྙན་ཐུང་དེ་བཀྲམ་བྱས་རང་ཤི་རྒྱག་ཡོད་པ། ད་ད་ལྟའི་བརྙན་ཐུང་དེ་ཕྱི་ལོགས་ལ་ཁྱབ་སྤེལ་ཞེ་པོ་ཕྱིན་ཡོད་པ། ད་ནང་བཞིན་ཨི་རན་ནང་ལོགས་ཡང་བརྙན་ཐུང་དེ་ཚོ་ཚང་མ་རྦད་དེ་བཀག་སྡོམ་ཤུགས་ཆེན་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨི་ཟི་རེལ་གྱི་སྲིད་བློན་བན་ཇ་མ་ནི་ཏན་ཡ་ཧུ་ཨ་རི་ལ་འགྲོ་གི་ཡོད་པ་དང་། ཨ་ནི་ཁོ་རང་གི་ཨེགས་དྲ་རྒྱའི་ནང་ལོགས་ཡང་ང་ཨ་རི་ལ་ཡོང་གི་ཡོད་ཟེར་བ། ད་ནང་བཞིན་ཨ་རི་ཡ་གཙོ་བོ་སློབ་སྟོན་བྱེད་ཡ་དེ་ཨ་རི་དང་ཨི་རན་གྱི་ནིའུ་ཀི་ལེར་གྱི་ད་ལྟ་ད་གྲོས་མོལ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་ཕན་ཐོགས་ཡ་གི་ད་བསམ་ཚུལ་སྤུངས་ག་འགྲོ་གི་ཡོད་ཟེར་ན་དེ་འདྲ་གཅིག་བྲིས་ཡོད་པ་འདྲ། ཨི་རན་གྱི་བདེ་འཇགས་ལྷན་ཁང་གི་འགོ་འཛིན་པ་ལབ་དགོས་རེད། Security Official ཨ་ལི་ལི་པི་རི་ཇ་ནི་ལབ་འདུག་ཁོ་རང་གིས་བཤད་བྱས་པ་བྱས་ན། ཨི་རན་གྱི་སྲིད་འཛིན་ཨི་ཟི་རེལ་གྱི་སྲིད་བློན་ཨ་རི་ལ་འགྲོ་ཡ་དེ་ནི་ཏག་ཏག་བསྡད་ཡོད་མ་རེད་ཟེར། ཨ་རི་ཡིན་ན་ཁྱེད་རང་ཚོ་གིས་ནི་ཁོ་གི་ཁ་ལ་ཉན་དང་ཁོ་མཉམ་དུ་ལས་ཀ་བྱས་དེ་ནི་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ཟེར། གང་ལྟར་ནེ་ཐན་ཡ་ཧུ་གི་ཁ་ལ་ཉན་བྱས་དམག་གི་ནང་ལ་འགྲོ་བས་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ལབ་བྱས་འདུག་སེ་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་བང་ལ་དེཤ་གི་ད་གཞུང་མགོ་རྟིང་སློག་བྱས། ད་ལྟའི་བང་ལ་དེཤ་གི་ཤེག་ཧ་སི་ན་གི་གཞུང་ལོ་15ལ་བསྐྱངས་པའི་རྗེས་ལ་མགོ་རྟིང་ལོག་པ་རེད་པ། ད་ཁོ་རང་ཚོ་གི་ད་ལྟའི་འོས་བསྡུ་རྒྱལ་ཡོངས་འོས་བསྡུ་ཐེངས་13པ་དེ་བླུག་ཡས་ཀྱི་ལས་གཞི་སང་ཉིན་ནས་སྤེལ་གྱི་ཡོད་པ། 2026སྤྱི་ཟླ་2པའི་ཚེས་12ཡང་ད་འདུག་སེ་འོས་བསྡུ་བྱེད་ཡས་ཀྱི་ལས་གཞི་བཅས་རེད་བསྡད་ཤག་བྱས་ཙང་གི་ད་ད་ལྟའི་བང་ལ་དེཤ་གི་འགོ་གཙོ་བ་གཙོ་བོ་མོ་ཧམ་མད་ཡུ་ནུས་ཀྱིས་ནི་ད་ཁོ་རང་གི་དེ་ལམ་འགྲོ་ཡོང་ཡ་དང་ནི་དེ་གི་ད་ལམ་ལྷོང་ཕྱིན་པའི་ཐོག་ནས་གཞུང་གསར་པ་ཅིག་སླེབས་བྱས་དབང་ཆ་རྩིས་སྤྲོད་ཡག་པོ་ཅིག་ཡོང་ཡ་ལ་ནི་རེ་བ་རྒྱག་གི་ཡོད་ཟེར་ནས་དེ་འདྲ་གི་བཀའ་མོལ་བཅས་རེད་བསྡད་ཤག་ད་ད་ལྟའི་ཆ་ནས་བང་ལ་དེཤ་གི་ནང་ལོགས་ཡ་ཆབ་སྲིད་ཚོགས་པ་གསར་པ་འདྲ་མིན་སྣ་ཚོགས་མང་པོ་ཅིག་དེབ་སྐྱེལ་བྱས་པའི་ཐོག་ནས་ཚོགས་པ་51གིས་དེབ་སྐྱེལ་བྱས་ཡོད་པ་དང་། ཨ་ནི་འོས་ལ་བཞེངས་མཁན་དེ་མི་2000ལྷག་གི་འདུག་སེ་འོས་ལངས་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨོ་དེ་ནས་ད་ད་ལྟའི་ཇེ་ཧྥ་རི་ཨེབ་སི་ཊིན་གྱི་ཡིག་ཆ་དང་འབྲེལ་བའི་ཐོག་ནས་ད་མི་མང་པོ་ཅིག་འདུག་ནག་ཉེས་དངོས་གནས་བྱས་པ་མར་ཐོན་ཡོང་གི་ཡོད་རེད། ཡང་ཁ་ཤས་ལ་འདུག་སེ་ནག་ཉེས་གསར་པ་གཡོག་གི་ཡོད་རེད། ད་གང་ལྟར་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་རེད་པ། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་འདུག་དབྱིན་ཇིའི་གྲོས་ཚོགས་ནང་ལོགས་ཡ་ ད་ལྟའི་སྐོ་ཊིཤ་གི་གྲོས་ཚོགས་འཐུས་མི་གཅིག་ཨ་ནུ་སར་ཝར་ལབ་ཞིག་མོ་རང་གིས་ད་ལྟའི་བཤད་བྱས་པ་བྱས་ན་དབྱིན་ཇིའི་སྲིད་བློན་དགོངས་པ་ཞུ་དགོས་ཀྱི་ཡོད་ཟེར་བ། ཁོ་རང་གིས་ད་ལྟའི་ཨ་རི་གི་གཞུང་ཚབ་ཅིག་བསྐོས་ཡོད་པ་འདྲ། ཨ་རི་གཞུང་ཚབ་དེ་ད་ལྟ་པི་ཊར་མེན་ཌལ་སན་ལབ་ཞིག་བསྐོས་ཤག་དེ་པི་ཊར་མེན་ཌལ་སན་དེ་ཡང་ཁ་སང་ད་ལྟ་ཇེ་ཧྥར་ཨེབ་སི་ཊིན་གྱི་ཡིག་ཆའི་ནང་ལོགས་ཡང་མིང་ཐོན་པའི་རྙོག་དྲ་བཅས་ཡོད་པ་འདྲ། ད་མོ་རང་གིས་ཁོ་དགོངས་པ་ཞུ་དགོས་ཡོད་ཟེར་དེ་འདྲ་བཅས་བཤད་བསྡད་ཀྱི་འདུག་ད་ཁ་སང་དེའི་སྔོན་ལ་ད་ལྟ་དབྱིན་ཇིའི་སྲིད་བློན་ལས་ཐོག་ཁིར་སི་ཊར་མར་གྱི་ད་ལྟའི་ཁིར་སི་ཊར་མར་གྱི་ད་ལྟའི་ད་ཁ་ལོ་གནད་ཡོད་མི་སྣ་གཉིས་ཡང་འདུག་ཟེར་དགོངས་པ་ཞུས་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ཁོ་རང་གཉིས་དགོངས་པ་ཞུ་ཡ་གཙོ་བོ་དེ་ཁོ་རང་གཉིས་ཀྱི་མིང་ད་ལྟ་ཇེ་ཧྥར་ཨེབ་སི་ཊིན་གྱི་ཕའིལ་ལབ་དགོས་རེད། ཡིག་ཆའི་ནང་ལོགས་ལ་ཐོན་ཡོད་པ། ཨ་ནི་དེ་ནང་ལོགས་ནས་ཡང་ཏོག་ཙམ་ཅིག་གནད་འགག་དང་འབྲེལ་བའི་ཐོག་ནས་ཐོན་ཡོད་པའི་གནས་ཚུལ་གཅིག་གི་ཐོག་ནས་ཁོ་རང་གཉིས་ཀ་དགོངས་པ་ཞུས་ཡོད་པའི་གནས་ཚུལ་བཅས་རེད་ཤག་ཡིན་ནའི་ད་ལྟའི་དབྱིན་ཇིའི་སྲིད་བློན་ཁིར་སི་ཊར་མར་གྱིས་ཁོ་རང་དགོངས་པ་ཞུ་གི་མེད་ཟེར་བ། ཨ་ནི་ང་ཚོ་ལོ་5་གི་དུས་ཡུན་དུ་མི་མང་གིས་རེ་འདུན་བྱས་ནས་བསྐོས་པ་རེད། བྱས་ཙང་གི་ད་ད་ལྟའི་ང་ཟླ་བ་19་མ་གཏོགས་ཕྱིན་མེད་ཟེར་ནས་ལོ་5་དེ་གང་ཙམ་ལས་ཀ་བྱས་བྱས་དབྱིན་ཇིའི་ནང་ལོགས་ཡ་ད་འགྱུར་ལྡོག་གི་ལས་གཞི་ཅིག་སྤེལ་ཐུབ་པ་བྱེད་ཀྱི་ཡིན་ལབ་བྱས། ཨ་ནི་ད་ལྟའི་དགོངས་པ་ཞུ་གི་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་ཚོང་ལས་བློན་ཆེན་ཧོ་ཝར་ཌི་ལུ་ཊ་ནིག་ནི་ཁོ་རང་གིས་བཤད་བྱས་པ་བྱས་ན་ཁོ་རང་ཇེ་ཧྥར་ཨེབ་སི་ཊིན་ཐུག་པ་ཡིན། ནི་ཁོ་རང་གིས་ད་ལྟའི་སྒེར་གྱི་མཚོ་གླིང་ཡ་ཕྱིན་བྱས་ནི་ཉིན་གུང་ཁ་ལག་ཟ་ག་དེ་འདྲ་ཅིག་ཕྱིན་པ་ཡིན་ཟེར་བ། དེ་ད་ག་ས་ད་གུང་སེང་དང་དེ་འདྲའི་སྤྲོ་སྐྱིད་རང་མ་གཏོགས་གཞན་པ་ལས་ཀ་ཅི་ཡང་མེད་ཟེར། ནང་མི་མཉམ་དུ་ཁ་ལག་ཟ་ག་ཕྱིན་པ་ཡིན་ཟེར་བ། ངེད་ཀྱི་ལོ་14་གི་ནང་ལོགས་ཡ་ནི་ཇེ་ཧྥར་ཨེབ་སི་ཊིན་ཚར་གཉིས་གསུམ་ཅིག་མ་གཏོགས་ཐུག་མེད་ཟེར་བ། ད་ཚར་གསུམ་ཟེར་བ་ཞིག་ཐུག་ཡོད་ན་དེ་འདྲ་ཅིག་མ་གཏོགས་ཐུག་མེད་ཟེར་ལབ་བྱས། ད་གང་ལྟར་ཁ་སང་དུ་དབྱིན་ཇི་གི་གྲོས་ཚོགས་ཡ་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་ཨ་རི་གི་ཕྱུག་བདག་ཨེ་ལན་མོ་སི་ད་ཁ་སང་དུ་ཁོ་རང་ནི་ཇེ་ཧྥར་ཨེབ་སི་ཊིན་མཉམ་དུ་སྐད་ཆ་གཅིག་གི་ནང་ལོགས་ཡ་ནི་ཁྱེད་རང་ཚོ་མཚན་ཚོགས་དེ་འདྲ་ག་དུས་བྱེད་ཀྱི་ཡོད། ད་པར་ཊི་ལབ་ར། པར་ཊི་ག་དུས་བཟོ་གི་ཡོད། ཨ་ནི་ང་དེ་དུས་ཡོང་གི་ཡིན། ཡོང་ངེས་ད་ཡོང་ཡག་འཆར་གཞི་ཡོད་འགྲོ། དེ་འདྲའི་གི་སྐད་ཆ་ཅིག་སླེབས་པ་རེད། ནི་དེའི་གོང་ལ་ཨེ་ལན་མོ་སི་གིས་ད་ལྟའི་ད་ཇེ་ཧྥར་ཨེབ་སི་ཊིན་དང་འབྲེལ་བ་ཡོད་བསྡད་པའི་ཨ་ནི་ད་བུད་མེད་མང་པོ་ཅིག་དཀའ་ངལ་འཕྲད་བཞག་པ་ཡོད་རེད་བ། ད་ཁོ་རང་ཚོ་གི་ཁྱེད་རང་ཚོ་གི་འདུག་སེ་ཁྲིམས་གཏུག་བྱས་ད་ཟེར་བ། འགྲོ་སོང་ངས་བཏང་དགོས་ལབ་ཡ་འགྲོ་ཡིན། དེ་འདྲའི་གི་སྐད་ཆ་བཤད་མྱོང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ཡིན་ཟེར་ན་བུ་མོ་དེ་ཚོ་གི་གནས་ཚུལ་ལབ་ནས་གཅིག་པོ་འགྲིག་མ། ཁྲིམས་གཏུག་བྱེད་དགོས། ཁྲིམས་གཏུག་བྱེད་ས་ཡ་ཁྲིམས་ཁང་ལ་ད་པེ་ཤ་མང་པོ་སྤྲད་དགོས་རེད། ཨ་ནི་ཨེ་ལན་མོ་སི་གིས་འདི་ངས་སྤྲད་ཀྱི་ཡིན། རོགས་པ་བྱེད་ཀྱི་ཡིན། དེ་འདྲའི་ལབ་པའི་སྐད་ཆ་བཅས་ཡོད་བསྡད་པ་འདྲ་སྔོན་མ་སྔོན་མ། ཨ་ནི་ད་ད་ལྟའི་ཁོ་རང་མིང་དངོས་སུ་དེ་ནང་ཐོན་བྱས་ཡང་གནས་ཚུལ་ལྷག་ཡོང་དུས་ནི་དཀའ་ལས་ཁག་པོ་ཆགས་པའི་གནས་ཚུལ་བཅས་རེད། ད་ད་ནང་བཞིན་ང་ཚོའི་ད་ལྟའི་མེ་ཊ་ཕེ་སི་བུག་དང་ཝ་ཊི་སི་ཨེབ་དང་དེའི་གི་སྦྱིན་བདག་གི་མིང་ཡིན་ན་ད་ལྟ་ཇེ་ཧྥར་ཨེབ་སི་ཊིན་ཡིག་ཆའི་ནང་ལོགས་ལ་སླེབས་ཡོད་པ་ད་དེ་འདྲ་གི་གནས་ཚུལ་བཅས་རེད། དེ་ནི་རྒྱ་གར་ད་ལྟའི་དབུས་ཀྱི་བློན་ཆེན་གཙོ་བོ་ད་སྣུམ་དང་དེ་འདྲ་གི་བློན་ཆེན་ཁོ་རང་ད་ལྟའི་ཧར་དིབ་སིང་པུ་རི་ཁོ་རང་གི་མིང་ཡིན་ན་ཇེ་ཧྥར་ཨེབ་སི་ཊིན་གྱི་ཡིག་ཆའི་ནང་ལོགས་ཡ་ད་མང་པོ་ཐོན་ཡོད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད་བ། དེ་ནང་གི་ད་ཁོ་རང་གིས་ཡང་གཙང་གསལ་བཤད་བྱས་ཡ་ཁོ་རང་ད་ལྟ་International Peace Institute ལབ་ནི་ད་གང་ལྟར་འཛམ་གླིང་ཞི་བའི་གཙུག་ལག་ལབ་དགོས་རེད། དེ་འདྲའི་ཅིག་གི་ནང་ལོགས་ཡ་ལས་ཀ་བྱས་པའི་སྐབས་སུ་ཨ་ནི་དེའི་གི་ཚོགས་གཙོ་གཙོ་བོ་དེ་ཐི་རཱཇ་རོ་ལར་སན་ལབ་འདུག་ཨ་ནི་ཁོ་རང་གི་བརྒྱུད་ནས་ནི་འདུག་སེ་འབྲེལ་བ་ཆགས་སོང་ཟེར་བ། ཨ་ནི་ཁོ་རང་གི་བརྒྱུད་ནས་དེ་འདྲ་བྱས་ནས་ནི་ད་ལྟའི་ཇེ་ཧྥར་ཨེབ་སི་ཊིན་ཚར་གསུམ་རེ་བཞི་རེ་བྱས་ཐུག་མྱོང་ཡོད། ཡིན་ནའི་སྒེར་གྱི་འབྲེལ་བ་དེ་འདྲ་གང་ཡང་མེད་ལབ་བྱས་གཙང་མ་བཟོ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་གྲོས་ཚོགས་ནང་ལོགས་ཡ་ཁ་སང་དུ་ཁ་གཏད་ཚོགས་པའི་ཚོགས་གཙོ་ར་ཧུལ་གྷན་དྷི་གིས་གྲོས་ཚོགས་ནང་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་གླེང་བ་ཡིན་ཙང་འདི་ལ་གསལ་བཤད་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག